ཡ་ཨ་ཁུ་སྔ་དྲོ་བདེ་ལེགས། ཨོ་སྔ་དྲོ་བདེ་ལེགས། སྔ་དྲོ་བདེ་ལེགས། ཨ་ཁུ་དེ་རིང་ང་ཚོ་ག་པར་འགྲོ་ཡ་རེད། ད་དེ་རིང་ང་ཚོ་གླང་རི་ལུང་བསྟན་བྱས། ཨ་ནི་བསང་ཁུག་དེ་ནི་འགྲོ་ཡ་རེད་ད། ཨ་ནི། ད་དང་པོ་གླང་རི་ལུང་བསྟན་འགྲོ་དགོས་རེད། ད་ལྟ་གླང་རི་ལུང་བསྟན་འགྲོ་དགོས་ར་གོ། ཨོ། ཡ་ཡ། གཞན་པ་དེ་ག་ལ་ཕེབས་གོ། བསང་ཁུག་ཨོ་བསང་ཁུག་བསང་ཁུག་ལ་ག་རེ་གི་གནས་ཡོད་ར་གོ། རྣལ་འབྱོར་མ་མཇལ་ག་འགྲོ་དགོས། རྣལ་འབྱོར་མ། རྡོ་རྗེ་རྣལ་འབྱོར་མ། ཨོ། ཡ་ཡ། ད་ང་ཚོ་དེ་ནས་འགྲོ་དེ་ནས། ཨ་ན་རི་མོ་མ་ཤེས་ས་རེད་ད། བོད་དུ་ང་ཕྱི་ལ་མ་ཕྱི་ཡ་རྡོ་ཏོག་ཏུ་བསྡད་ཤམ་འགྲོ་ས་ལ། ཊེན་སི་མི་རེ་རེ་ལ་སྒོར་མོ་170་རེད། ཊི་ཀེ་ཊི་ལ་མི་འདྲ། ཊི་ཀེ་ཊི་ལ་མི་གཅིག་ལ་སྒོར་མོ་170། ཕྱི་རྒྱལ་མི་ཡིན་ན་ཡང་དེ་ལ་གོང་ཚད་ཡིན་གྱི་རེད་ད། ཕ་ཆོས་འགྲོ་བ་ཟེར་ར། གོམ་པ་རྒྱབ་འགྲོ་ན་མང་པོ་འགོར་གྱི་རེད་ས། ཆུ་ཚོད་3་དང་ཕྱེད་ཀ་འགོར་སོང་ཡ་ལ། ཨོ་ལ་གི་འདུག་མ་ར་ཏོ་ལངས་ས་རེད། ཨ་ལས། ཟམ་པ་བུ་ལ་ལྷག་སོང་། ཁ་ཅིག་ནི་ག་ཟེར་བ་མོ་ད། དེ་ནི་བི་ཀ་ཏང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 ་དེ་འདྲ། དེ་ཏང་བ་རེད། དེ་ནི་འདི། གླང་རི་ལུང་བསྟན་འགྲོ་ལམ་ཁ་ལ་རེད། ང་ཚོ་ཊ་རའི་ཤུགས་ཆེན་པོ་བྱེད་ཡིན། ཡ་འཛུལ་ས། ཡ་འཛུལ། ཡ། ཨ་ཁུ་འཛུལ། མོ་ཊ་ཁོ་རང་དམ་པ་དམ་པ་བྱས་སོང་ན། ཁ་སང་ཚོང་རྒྱག་ནས་མོ་ཊ་གཅིག་མར་ལོག་རོགས་ལབ་སོང་། མོ་ཊ་ཆུང་ཆུང་རེད་ད། ཁ་སང་དེ་ད། ད་རིང་ང་ཚོ་མོ་ཊ་ཆེན་པོ་རག་ད་ཨོ་ཟེར་འགྲོ་བསམ་སོང་། མོ་ཊ་ལ་ཏོག་ཙམ་ལྗིད་ཁོག་དགོས་འདུག་ཟེར་ར། ཨ་འདི་ཚོ་ད་མི་འཛུལ་ལ་ས་ནི་ཡར་འཛུལ་བ་རེད་མི། ཏོག་ཙམ་འགྲོ་མི་འདུག་ཆ་ཞིག་མང་སོང་། ད་དེ་གླང་རི་ལུང་བསྟན་འགྲོ་ལམ་ཁ་ལ་རེད། ད་ད་དེ། ད་གི་ས་ནི་ནི་མོ་ཊ་འགག་ས་འདམ་པ་གི་ལ། འདི་ནས་འགྲོ་ལུག་ལུག་འདི་ག་ག་ག་ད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 ེ་ལུག་མེག་སི་མམ་ཆགས་སོང་། མོ་ཊ་ལ་ཡང་ལྗིད་ཁོག་དགོས་འདུག་ལ་ས་དེ་ད་མི་གཞན་ལ། མི་གཞན་ད་ཡག་ཤོས་ཀྱང་ཡོད། Good. Yes. Oh my God. Yeah. ཁྱེད་ཚོ་སོང་སྟེ། འདི་ཅག་ག་ཁ་ས་སོ་མོ་ཊ་གང་ག་ཏུ་དམ་པ། ད་ང་ཚོ་གླང་རི་ལུང་བསྟན་སླེབས་བསྡད་ད་རི་རྩེ་ལ། ཨོ་ཧོ། པེག་པ་ཡར་ས། ག་པ་ག་ས་ལ་མ་འགྲོ་གསུང་གི་འདུག་པེག་པ་ཡོད་རེད་གསུང་གི་འདུག་ད་གང་ད་ད་དམ་པ་ཤེས་གོ་ལུ་ཀིང་གི་ལ་སི་ལ། ཨ་ནི་ཆུ་དེ་ཡོད་རེད་ཟེར་བ་མོ་ཊ་བཀྲུ་ཡ་ཡིན་ད་ང་ཚོ། ད་དང་པོ་ང་ཚོ་གླང་རི་ལུང་བསྟན་ཅིག་མཇལ་ག་འགྲོ་གོ། གླང་རི་ལུང་བསྟན། ཡ། ཚང་མ་ཕེབས་ཤོག་ང་མཉམ་དུ། འདི། ཡོང་བའི་ལས་སླ་པོ་མི་འདུག་ད། མོ་ཊ་ཆུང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 ་ཡོད་ན་ད་འགྲོ་ཐུབ་ཡ་རེད་མི་འདུག་ད་རེད། ཁ་སང་ཁ་ཉིན་ཉི་མ་མང་པོ་ཕྱིན་སོང་ཨ། ཆེ་བ་རྒན། མོ་ཊ་ཆེན་པོ་ག་དེ་ངས་ཐར་སོང་ཨ། གླང་རི་ལུང་བསྟན་ལབ་ན་ག་ལ་ར་གོ། ག་ལ་གོ་རེད། རི་དེ་གླང་པོ་བཟོ་ལྟ་ཡོད་ལབ་པ་རེད། ཨ་ལས། རི་དེ་གི་བཟོ་ལྟ་དེ་གླང་གོག་གི་བཟོ་ལྟ་ཡོད་རེད། ལུང་བསྟན་ལབ་ན་སངས་རྒྱས་ཀྱི་ལུང་བསྟན་རེད། འཕགས་པ་ཤིང་ཀུན་འདི་འདུག་ཞལ་འདོན་འཕགས་པ་ཤིང་ཀུན། བར་ཐེངས་ཡོད་མ་རེད། ད་ནང་ང་ཚོ་གཅིག་ར། ཡོད་མ་རེད། ད་ལྟ་སྔ་བ་ཚེས་པ་10་ལ་འཁེལ། ཨ་ཁུ་བར་ཐེངས་འཁེལ་ན་ཡག་པོ་ཡོད་མ་རེད་ད་ཡང་། འོ་དེ་རེད། འོ་དེ་རེད། དེ་ད་ད་དེ་ད། ཁྲ་ཁྲ་ཐེ་ཚ་རེ་ཁྲོ་འགྲུབ་རེ་ཞིག་ཅི་ནི་ཡ་དེ་བུ་འདི་དེ་ཕ་ལ་ཡ། འདི་ནི་ཞལ་ཚི་ཞལ་རེ་བུ། དེ་འདུག་དེ། ཡ་རེ་ཟེར་ཡ། ཡ་ཡ་ཡ། ཨ་ཅེ་ཨ་ཅེ་ད་ནི་ཧོན་ཧོན་ཨ་ཅེ་ཧོན། ཨ་མ་ངའི་རྐང་པ་ལ་དཔེ་མང་པོ་ཡ་རེ་ཟེར་ཡ། ག་འདྲ་སླེབས་རེད། དེ་འདྲ་རྩ་དཀྱིལ་ལ་འགྲོ་ཐོག་ལ་སླེབས་ཤག་རང་རྩ་ག་འདྲ་སླེབས་ཡིན། ཨ་ཕ་རེ། རྩ་ག་འདྲ་གོམ་པ་རྒྱག་ནས་ཡོང་ཡིན་པ། དེ་ཚོ་སུ་བཏབ་མ་རེད། ཁོ་ཚོ་བཏབ་ཀྱི་རེད། བཏབ་ཚར་གི། अझ जुत्ताको भित्र अलिकति पल्छ भने भित्र पनि चिर्यो है, विचार गर्नु। जुत्ता ल उका हेर्नु, उका नि यहाँ। भित्र माथि छिरेर नौमा गरेर खाइदियो। ए, खलस। सेमो सो ग्याग दुसा। आमामा। आम्बो, मेरो त सिमा तिमी छ। देव चिले एट्याक रहेछ। छ कि दु? उता रहेछ, चारवटा। पछाडि पनि रहेछ। Oh my God. མང་ཞིག་འདུག་ཧ་རླུང་རྟ་བཏགས་ཀྱི་ཡོད་རེད། ད་དེ་ལ་ཏིས་བཅད་བསྡད་མི་འདུག་ད། རྐང་པ་གོམ་པ་རྒྱག་རྒྱག་པ་བདེ་བོ་འདུག་ཁ་ཅིག་ལ་ད་སྦུག་ཞེ་དྲག་འདུག་འདུག་ད་པགས་པ་དཔེ་མང་པོ་འདུག་པགས་པ་ཧེ་མང་པོ་འདུག་མངའ་ཐང་ཆེན་མོ་དང་ཆོས་ཀྱི་རྣམ་པ་དང་བསམ་གྱིས་མི་ཁྱབ་པའི་དཔལ་གྱི་ཅི། རྗེ་བཙུན་འཇམ་དཔལ་དབྱངས་དེ་ལ་སྒོམ་བརྒྱབ་ནས་བཞུགས་པ་རེད་གསུངས། གླང་རི་ལུང་བསྟན་ལ། མ་རིག་པའི་མུན་པ་ཐམས་ཅད་སེལ་ཞིང་། ཕྱོགས་བཅུའི་སངས་རྒྱས་དང་བྱང་ཆུབ་སེམས་དཔའི་ཞིང་ཁམས་ཐམས་ཅད་མངོན་སུམ་དུ་མཐོང་ཞིང་གསལ་བར་བྱེད་ཅིང་། མཆོད་རྟེན། ལུང་བསྟན་གྱི་མཆོད་རྟེན་གྱི་མདོ་ནི། ཨ་ལས་མཆོད་རྟེན་རྣམ་གསུམ་གྱི་མཆོད་རྟེན་གཅིག་གནང་ས་གཅིག་གསང་ཕུ་གི་མཆོད་རྟེན། གཅིག་ཨ་མ་ནུ་ཞིག་གི་མཆོད་རྟེན། གཉིས་རེད་ཙང་གཅིག་འདི། ཨ་ནི། གསུང་དེ་མཆོད་རྟེན་རྣམ་གསུམ་ཟེར་དེ་ཅི་འདི་ཙམ་རེད་ཟེར། ཨ་ནི། མཆོད་རྟེན་རྣམ་གསུམ་ལ་མཆོད་རྟེན་གཅིག་འདི་རེད། དེ་སྟག་མོ་ལུས་སྦྱིན་མཆོད་རྟེན་གཅིག་བྱས། ཨ་ནི། འཕགས་པ་ཤིང་ཀུན་གྱི་མཆོད་རྟེན་གཅིག་བྱས། གླང་རི་ལུང་བསྟན་གྱི་མཆོད་རྟེན་ད་དེ་གསུམ་དེ་ལ་མཆོད་རྟེན་རྣམ་གསུམ་བརྩི་གི་རེད། འོ་དེ་འདྲ་གསུང་གི་འདུག་ང་ད་ལྟ་ཆར་པ་རྒྱག་གི་དུས་ཚོད་རེད་བ། དེ་ཕྱིར་དེ་ལ་འབུ། པད་པ་ནང་གི་ཁྲག་ཅིག་ངའི་འབུ་དེ་དཔེ་མང་པོ་འདུག་ད་རེས་ཧབ་ཏ་གཅིག་ཕྱིན་ས་ལ་ང་ཕྱེད་ཀ་ནས་མོ་ཊ་གང་ག་ལོག་ཕྱིན་པ་ས། ཆར་པ་རྒྱག་གི་ད་དེ་ཕྱིན་ནས་ས་མོ་ཊ་ཆུང་ཆུང་དེ་ཚོ་ཕར་ལོག་འགྲོ་ད། ང་ཚོ་ད་རེས་གཅིག་སྐོར་པིའོ་ཁྲིད་ཡོད་ར། དེ་དེ་སུ་ཉང་སུ་ཀྱི་མ་ལ། ཡིན་ན་ཡང་ དཔེ་ཡག་པོ་འདུག་ཀྱང་ལེ། འདི་ཚོ་ནང་རྒྱ་གོང་ལ་ཟེར། ཨོ་རེད། དེ་དེ་དེ་ཆེན་མོ་རྐང་པ་ལ་འདུག་ད། དེ་འདུག་བ་ལ་བ་ལ། ཨ་ལེ་བ་ལ་གཅིག་འདུག་བ་ལ་གཅིག་འདུག་ཡ་ཡ་རེད་རེད། ཨ་ལེ་ཨ་ལེ་ཆེན་མོ་ག་ཅིག་ཚུར་ཤོག་ཚུར་ཤོག་ང་ཏྲ་བ་དེ་ནས་ཤི་ན། ཡ་ཏིག་ད། འདི་རེད། འོ་འདི་རེད། ང་ར་ལྟ་ཚ་དེ་ཆ་ཐེངས་ཀྱི་འདུག་ཨ་མོ་དེ་ནི་ད། ང་ལ་ཨ་མོ་རྐང་པ་ལ་འདུག་ད་ནི་མི་ནི་མ་ཅིག་ན་རྐང་པ་ལག་པ་གང་ག་ཐུག་པ་ད། རྐང་པ་གི་འབུ་ཨ་མ་ཁྲག་འདི་ད། ཁྲག་ཨེ་འདྲ་ཐིང་གི་རེད་ལིས་མ་ད་ལྟ་ཁོ་སྐམ་པོ་སྐམ་པོ་རེད་ལེ་རི་ས་ཤེས་འཇམ་འཇམ་ཡ་ད་ཅི་ཆུ། ག་བྱེད་ས་ཨ་ཁུ། ད་ད་ད་ཨ་ཁུ་ངས་ག་ཅི་ཁྲག་ག་འདྲ་བྱེད་ན་ད་ད་ད་ཁྲག་རྡོག་རྡོག་གར་གཏོང་བྱེད་ད་ད་ལེ། ཨོ་མོ་མོ་མོ་དེ་འབུ་དེ་ཅི་ཅི་ཤོད། ཁྲག་པ་ཅིག་མི་ཡིན། མི་ཡིན་འབུ་དེ། ད་ད་ཁྱེད་ཨ་ཅག་ད་ཁྱེད་ལེ་ལེ་པ་རེད། མི་ཚེ་ལ་རེ་ལུ་དེ་ཟེར་མ་སྟེར་མ་མཐོ་ས་དང་ག་ས་ག་ལ་པ་ཅིག་ཕྱིན་ཁྲག་ཅིག་ཅིག་པ་ཅིག་ཡ་ཡིན་ད། ཡ། སོ། ཏིས་གོ། ཨ་ཁུ་དོན་གི་རེད། ཨ་ཁུ་ཨ་ཁུ་དོན་གི། ཨ་ཁུ་དོན་གི་རེད། ཨ་ཁུ་དོན་གི་རེད། སོ། སོ། ཀི་ཀི་སོ་སོ་ལྷ་དེ། ད་ཡི་དེ་བོར་ད་དེ། ག་དེ། ས་མ་མ་ཤོ་ཐག་ཅུ་ཅུ་ཅུ་དོ། ཨོ་དེ་བོར་ད་དེ་ད། དེ་ད་ཏི་ཀ་ཏི་བཏང་ད། མ་ལ་དེ་རོ་ཅི་ཟིན་དེ། ཨོ་དེ་ཅུ་ཅུ་དོ། དེ་ནས་ཡང་གམ་པ་ལྟ་འོང་ང་གཉིས་ནས་གམ་པ་ལྟ་ནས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 ་བསམ་གྱིས་ལྟ་ནས། ཆུ་ཚོད་3་དུ་སྐར་མ་ཆུ་ཚོད་3་ཕྱེད་ཀྱི་ཐོག་ཁ་དེ་ནང་ལ་མི་ལྟ་དེ་ལ། ཆུ་ལྟ། དེ་མ་ཤོད་ཅི་དོ། དེ་ཚོ་དེ་ང་གཉིས་དེ་ལ་ལ་སོ་སྔོན་པོ་ཐོན་འདུག་ཁུ་འདུག་འདུག་དེ། དེ་ནས་དེ་མ་གཏུབ་ནས་དེ་མ་གཏུབ་ཐེ་ཅི་རེད་ནས་མ་གཏུབ་ནས་གཏུབ་ཐེ་ཅི་རེད་དོ། མ་འགྲོ་དུས་དོ། ཡ་འོན་ཏེ་ས་མ་ཤོད་གམ་པ་རྒྱག་འོང་རོ། ས་མ་ཤོད་རྒྱལ་པོ་མ་ཤོད་ཤི་ན་སི་ནི་ཅི་དོ་དེ་ཉག་ཉག་ཅི་དོ། འདུག་འདུག་འདུག་དུ་བ་བྱེད་ཅི་རྒྱལ་པོ། ཨ་ལ་ཕུ་ལུ་དེ་ཨ། ཨ་ལ་ཁོ་དེ་འདྲ་ཕུ་ལུ་དེ། ང་ཚོ་མ་ཤོད་ཏི་ཀ་དེ་མ་ཤོད་གཏོང་ར་ད། ད་དེ་ནས་ཁོ་མོ་ཊ་གཏོང་ནི་གཏོང་ནི་གཏོང་ས་ནི་གཏོང་ནི་གཏོང་ས་ནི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 ་གཏོང་ར་ཁོ། ཨོ་ད་ག་རེད། ད་ག་ལེ་ཅེ་དེ་ད་སང་སང་གུ་འགྲོ་ད་སང་གུ། སང་གུ་འགྲོ་རོ། ཨ་ཉང་ཇོ་མ་ཇེ་བ། ཡ་ཡ། སང་གུ་འགྲོ་ད་རེ་ནས་ནས་ད་སོ་ཡ་ཕ་ར། ཇོ་ཡ་ར་དེ་ནས་ད། མོ་ཊ་ཡག་པོ་གཡུག་སོ། གཡུག་སོ་ད་ང་ཚོ་འགྲོ་ཡ་ཡིན་ད། ཨ་ཅག་ད་གིན་མོ་ཊ་ག་འདྲ་འདུག་ར། མོ་ཊ་གི་ཡག་པོ་ཡོད་ནི། ད་གིན་མོ་ཊ་ག་འདྲ་འདུག་ཟེར་ང་ཚོ། ཨ་ཡོད་ཚུལ་ཡོད། ང་ཚོ་ཁ་ལོ་བ་གི་གང་ག་བཀྲུས་ཤིག་ཨ་ཅག་ཨོ། མོ་ཊ་ཕྱི་ལོགས་གང་ག་བཀྲུས་ཤིག་ད་གཙང་མ་བྱ་ཤིག་ད་ང་ཚོ་འགྲོ་ཡ་ཡིན། ད་ལྟ་འཇམ་ཐིང་མ་དེ་རང་དེ་རེད། འབུ་གི་ཏག་ཏག་བཟོ་སོང་ང་ཚོ། འབུ་གི་ང་ཚོ་ལ་འཇམ་ཐིང་ཏག་ཏག་བཟོ་སོང་། ད་ང་ཚོ་མར་ལོག་སླེབས་དུས་ད་གིན་ཡར་འགྲོ་དུས་དཀའ་ལས་བྱུང་སོང་། ཡ་ཡ་གི་སྒང་ལ་མོ་ཊ་གང་ག་བཀྲུས། ད་མར་འགྲོ་དུས་ད་ད་ལྟ་འདིར་སླེབས་དུས་ད་དེ་ནི། ངའི་སྐྱེས་མ་འདི་འགྲོ་ཡ་མི་འདུག་ད་ང་ཚོ་འགྲོ་ན་འདི་ཟུར་འདི་ནས་ནས་འདུག་ཕྱིན་ཕར་འགྲོ་ན་ཏག་ཏག་རེད། འདི་སྐྱེས་མ་ད་ང་ལ་ཏེས་ཁར་སྐར་མ་10། ནས། ད་ང་ཚོ་མེ་ཏོག་ག་ལ་རྒྱག་ཡོད་ད། ད་ཡིན་ད་འགྲོ་ཡ་ཡིན། ཤུགས་རྒྱག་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 ཡེས། འདུག་འདུག་ཐེངས་མ་གཅིག་ལ་སྐོར་འདུག་དཔེ་ཡག་པོ་བྱུང་སོང་། རེད་འདུག་དེ་ནས་འདི་ནས་ཡར་ཏོག་ཙམ་ཡོང་ན། འདི་ནས་ཡར་འདི་འདྲའི་ཅིག་འདུག་རོ། འདི་ལ་བྲག་ཕུག་ཅིག་ཡོད་རེད་ཟེར་བ་ཡིན་ནམ། འདི་ཅིག་འདུག་ཡོད། བྲག་ཕུག་ཅིག་ཡོད་ཟེར། ཨ་ཁུ་འདི་ག་རེ། ནཱ་གར་ཇུ་ན། མགོན་པོ་ཀླུ་སྒྲུབ་ཡིན་ས་རེད། མགོན་པོ་ཀླུ་སྒྲུབ། ནཱ་གར་ཇུ་ན། ཁ་ལས། ནཱ་གར་ཇུ་ན། ཤཱནྟི་གུཔྟ། གུཔ་པ། ནཱ་གར་ཇུ་ན་ལབ་ན་མགོན་པོ་ཀླུ་སྒྲུབ་མ་རེད་ཨ་ཁུ། Bird house. Bird house? མགོན་པོ་ཀླུ་སྒྲུབ། Bird is the, sorry. Bird. Bird. ཁོང་དེ་སྐད་ཆ་དྲིས་པ་ཁོང་ཚོ་ལ་ཧ་ལས། ག་རེ་ཟ། अनि भित्र गइसकेपछि होइन, ढ्याक्क उभिन मिल्ने ठाउँ छ। जति गए नि अटाउँछ मान्छे, होइन? छिरेपछि चाहिँ फेरि अटाउँछ जति। འདི་ནང་ལོགས་ལ་འཛུལ་ས་ཆུང་ཆུང་ཅིག་ཡོད། ནི་ཡར་འཛུལ་ཚར་ནས་ཡང་ལྷོད་ལྷོད་བྱེད་ནི་ཡོད་ས་ཡོད་ས། ད་ནཱ་གར་ཇུ་ན་ཤཱནྟི་གུ་ཕ་ལ་དོ། འདི་ལ་དེ་ངས་མགོན་པོ་ཀླུ་སྒྲུབ། མགོན་པོ་ཀླུ་སྒྲུབ་ཀྱི་དེ་ཚོ་ཡིན། སྒོམ་རྒྱབ་ས། ད་དེ་ཚུར་སོང་ན་གྲོགས་པོ་དེ་འདྲ་ཅིག་འདུག་ནཱ་གར་ཇུ་ན་ཤཱནྟི་གུ་ཕ་ཟེར་ནས་བྲིས་ཤག་མགོན་པོ་ཀླུ་སྒྲུབ་རྒྱག་ཡོད་ས་རེད་འདུག